ཨ་ནི་ང་གྲབ་ཙེ་ལབ་ཀྱི་ཡོད། ཨ་ནི་ད་ང་ཚོའི་དྲ་གྲོགས་མང་པོ་ཅིག་ད་ལྟ་འདིའི་ནང་ལ་བྲིས་ནས་བཏང་གི་འདུག་ཨ། ཨ་ནི་བདེ་སྲུང་གི་འགན་འཁུར་ན་དེ་འགྲིག་ཡོད་རེད་ཟེར་གྱི་འདུག་དེ་འགྲིག་ཡོད་མ་རེད་ཞུ་ཡ་ཡིན་ར། ག་རེ་ཟེར་ན། ཁོ་ཚོ་དངོས་གནས་དྲང་གནས་བཙན་བྱོལ་སྒྲིག་འཛུགས་ཀྱི་འགན་འཁུར་ནས་ལས་ཀ་ཡིན་ན། དེ་འགན་དེ་དང་པོ་ནས་འཁྱེར་དགོས་ཀྱི་རེད་མ་གཏོགས། ད་ཉི་མ་གཉིས་གཞུག་ལ་འགན་འཁྱེར་དེ་ཨ་ནི་དྲི་བ་ཆེན་པོ་རེད་ཞུ་ཡ་ཡིན་ར། དྲི་བ་གཅིག་རེད་ར། ད་ནང་བཞིན་ད་ལྟ་དེ་གཞི་རིམ་རུ་ཁག་འགོ་ཁྲིད་བསྡད་མཁན་བསྟན་གཡང་ཟེར་དང་། ཚེ་བརྟན་ཕུན་ཚོགས་ཟེར་དང་། གཞན་པ་དེ་འདྲས་འདུག་ག། འདི་ཚོ་མི་ཐ་མ་ཐ་མ་དེ་འདྲས་རེད་ཞུ་ཡ་ཡིན། འདི་ཚོ་མི་གནད་འགག་འོ་ཅོག་མི་མ་རེད། མི་ཐ་མ་ཐ་མ་དེ་འདྲས་རེད། ཚེ་བརྟན་ཕུན་ཚོགས་ནི་སྔོན་མ་ཨ་རིག་ལ་ཧོ་ཊེལ་ཊི་བེཊ་གི་མེ་ནེ་ཇར་བྱས་ནས་ཨ་ནི་རྐུ་མ་བརྐུས་ནས་མཐའ་མ་དེ་ཕུད་ཡིན་པ། དེ་ཕུད་མཁན་དེ་སྐུ་ཞབས་ཟམ་གདོང་རིན་པོ་ཆེ་ཡིན་པ། ཨ་ནི་ཕུད་ཡིན་པ། འོ་དེ་འདྲས་མི་ཁོ་རྐུ་མ་ཟེར་གི་རེད། ཁོ་ལ་མི་རྐུ་མ་ལབ་གི་རེད། དེ་ཚེ་བརྟན་ནག་རིལ་ལབ་དགོས་མ་རེད། རྐུ་མ་ལབ་ན་100%་གཏན་འཁེལ་གོ་རེད། རྐུ་མ་ལབ་དགོས་རེད། ཨ་ནི་བསྟན་གཡང་གི་ལོ་རྒྱུས་དེ་སྔོན་མ་ངས་གི་མོན་གྷོ་གཞིས་ཆགས་ཀྱི་མོ་སི་སེ་རོགས་ཚོགས་ནང་ལ་བྱེ་རྡོ་རྒྱག་མཁན་ནང་ལ་ལས་ཀ་ཅིག་རག་དུས་ཨ་ནི་ཞིང་ཁོག་མཉམ་དུ་འཁྲུག་ནས་ཨ་ནི་མོའི་ཁྱོ་ག་དེ་མོ་གཡུག་ནས་འགྲོ། གཞུག་ལ་རབ་སེ་བཤད་ནས་ལས་ཁུངས་ལ་སྟོབས་ཤུགས་ལྐོག་བྱེད་རྒྱུ། འོ་དེ་འདྲའི་སྐྱེ་དམན་ཐ་མ་ཅིག་རེད། འོ་དེ་ཡིན་དུས་དེ་མོ་གི་གནས་ཚུལ་དེ་ད་བཤད་མི་དགོས། ངས་ཚར་མང་པོ་བཤད་ཡིན། འོ་དེ་འདྲ་རེད། ད་ད་ལྟ་ལས་ཁུངས་གཅིག་འདུག་ཨ། ལས་ཁུངས་དེ་གཞུང་འབྲེལ་རེད་ཤག་ཞུ་ཡ་ཡིན་ར། ད་ལྟ་མངའ་རིས་མི་མང་ལ་ངས་ཞུ་འདྲི་ཞུས་ཤག་དེ་ལས་ཁུངས་དེ་གཞུང་འབྲེལ་རེད་འདུག་ད་ལྟ་རིན་ཆེན་མཁའ་འགྲོ་གི་བྱེད་སྟངས། མོ་སྐུ་མགྲོན་ལ་འགྲོ་འདུག་ཨ། དེ་ཚབས་ཆེན་མ་རེད། རྒྱལ་བ་རིན་པོ་ཆེ་གི་ཞབས་ལ་ཐག་པ་བཏགས་མཁན་མ་རེད་མོ། ཨ་ནི་བཀའ་ཤག་ད་ལྟ་རྒྱ་རི་སྒྲོལ་མ་ཁོང་ཚོ་གི་འགན་འཁྱེར་གི་མེད་ཟེར་ན་ག་ལ་དགོས་རེད། དེ་གཅིག་ཨ་ནི་སྒྲོལ་མ་ཚེ་རིང་གི་བྱེད་སྟངས་ལྟ་དང་ལག་པ་ལྟ་དང་ཁོང་ཚོ་དེ་ཁོང་ཚོ་ངོ་རྒོལ་མཚོན་ཆའི་ས་རག་ཡོད་དེ་ཤོག་གི་དེ་ཚོ་མོ་གི་སྣེ་ལེན་བྱེད་ཀྱི་འདུག་ལག་པ་བྱེད་སྟངས་ལྟ་དང་ལག་པ་ལྟ་དང་དེ་ལྐུགས་པ་སུས་ན་ཧ་གོ་གི་ར། དེ་ཁོང་ཚོ་དགའ་བསུ་ཞུ་གི་འདུག་མོ་གི། དེ་འདི་ད་ང་ཚོའི་ཉམས་པ་སླར་གསོ་དང་བོད་རྒྱལ་ལོ་དྲ་ཚོམས་ནང་ལ་ཡོད་མཁན་དེ་ཚོ་བསམ་བློ་གསར་པ་ཞིག་བཏང་དགོས་ཀྱི་རེད། བསམ་བློ་གསར་པ་གཏིང་ཟབ་པོ་ཞིག་བཏང་དགོས་ཀྱི་རེད་ད། ནམ་ཞག་རྒྱུན་དེ་བཤད་དེ་བྱེད་པོ་རྒྱག་དགོས་ཀྱི་རེད་ད། མ་འོངས་པ་ག་ཅིག་ག་ཟེར་ནས། མ་འོངས་པ་དེ་འདྲ་རང་རྒྱ་མི་ལ་ཁྲོམ་དེ་གི་ཡིན་པས་ཟེར་ནས་ད་འདི་སྐད་ཆ་དེ་རེད་པ། སྐད་ཆ་མང་པོ་ཡོད་མ་རེད། ཁ་སང་ངས་མ་མི་མང་མགོ་སྐོར་བསླུ་བྲིད་བཏང་ནས་ནིའུ་ཡོག་ལ་ནིའུ་ཇར་སི་ལ་བརྟན་བཞུགས་ཡོད་ལབ་ནས་པེ་ཤག་མང་པོ་བསྡུས་ནས་བརྟན་བཞུགས་རེད་མི་འདུག་དེ་ལྟར་བཀའ་ཤག་ཕ་གིའི་གྲོས་ཚོགས་ནང་ལ་བརྟན་བཞུགས་ལབ་མ་སོང་ཨ། བརྟན་བཞུགས་མ་རེད། འོ་དེ་པེ་ཤག་དེ་ག་པར་འགྲོ་རེད་ཟེར་ཞུ་ཡ་ཡིན་རོ། ད་ག་ནང་བཞིན་སུད་སི་ལ་བྱས་སོང་། འདི་པུ་ར་འགོ་ཁྲིད་དེ་མཁན་སུ་རེད། སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་བྱས། འདི་དོན་གཅོད་འདི་ཚོ་རེད། ད་ཁོ་རྒྱུག་ཁྱི་བྱེད་ཀྱི་འདུག་ཨ་ཁོ་ཚོ། འོ་དེ་འདྲ་བྱས་ནས་ཨ་ནི་ས་གནས་གཞན་པ་དེ་ཚོ་མི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ལ་དེ་མི་མགོ་སྐོར་བསླུ་བྲིད་འོག་ཐེབས་ཀྱི་རེད། འོ་དེ་འདྲ་རྒྱལ་བ་རིན་པོ་ཆེ་མཚན་རྐྱང་རྐྱང་བེད་སྤྱོད་བཏང་གི་འདུག་ཨ། དེ་གཅིག་བྱས། ད་ཁོ་གི་ལོ་4་འགྲོ་གི་རེད། ལོ་4་ནང་ལས་ཀ་ག་རེ་ལས་འདུག་ཀུ་ཅོ་ལས་ཡོད་མ་རེད། ཁོ་རང་སྤྲང་འཁྱམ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 ། ཨ་ནི་ད་ད་ལྟ་སྤྱི་འཐུས་རྣམ་པ་དྲི་བ་མང་པོ་བཏང་ཡོང་དུས་བསམ་པ་ནི་ལན་རྒྱག་ཡ་མེད་ནས་ཨ་ནི་ད་ལྟ་དེ་གཞི་རིམ་རུ་ཁག་དེ་ཁོ་ཚོ་གོ་སྒྲིག་བྱེད་ཀྱོག་རེད། ད་ལྟ་ཁོ་ཚོ་གྲ་རྒྱས་པོ་དེ་འདྲ་ལས། གུར་རྒྱབ། གུར་ནང་ལ་ཀ་བ་དེ་འདྲའི་བཟོ་ལྟ་བཀོད། ཨ་ནི་རྐུབ་བཀྱག་རྒྱབ། ཊི་ཝི་བཙུགས། དེ་འདྲའི་ཞུ་གཏུག་གི་ཐུག་མཁན་ལ་གོ་སྒྲིག་བྱེད་ཀྱོག་དེ་འདྲ་མཐོང་མྱོང་ངས། འདི་གཞུང་འབྲེལ་གྱི་གོ་སྒྲིག་ཡིན་ར་ཡིན་འདུག་ཨ། འོ་ཁོ་ཚོ་སྤོབས་པ་དེ་འདྲ་རྙེད་གོ་རེད། འོ་འདི་ཐོག་ལ་ད་ང་ཚོ་བསམ་བློ་བཏང་སྐད་བཤད་དགོས་གོ་རེད་ད། འདི་ཐོག་ལ་ང་ཚོ་བགྲོ་གླེང་བྱེད་དགོས་གོ་རེད། མི་ནག་ཅན་དེ་འདྲ་ར། སྤེན་པ་ཚེ་རིང་ཟེར་མཁན་དེ་མི་ནག་ཅན་ནག་ཅན་དེ་འདྲ་ར། ད་ལྟ་སྐུ་ཞབས་རྣམ་པ་ལ། ད་ལྟ་སྤྱི་འཐུས་རྣམ་པ་དེ་ཚོ་ལ་ཁ་བསླུས་ཤོད་འཐུས་ཤོར་རྒྱབ་བྱེད་ཀྱི་འདུག་ལབ་ཀྱི་འདུག་མི་ཚོ། འདིའི་རྩིས་གཞི་དེ་ང་གས་བཤད་མེད། ག་ཟེར་ན། ཁོ་རང་ཚོ་བསོད་ནམས་ཉམས་ཀྱི་རེད་ར། ཁོ་རང་ཚོ་དམྱལ་བ་ནང་ལ་ལྷུང་གི་རེད། དེ་ལ་ང་གས་ལབ་ཡ་མེད། ད། སྤྱི་འཐུས་རྣམ་པ་དེ་ཚོ་ལ་ཁོ་ཚོ་གི་ལག་པ་ཅིག་ཐུག་དང་ནི་མགོ་ནས་ལྟད་མོ་ལྟ་ཆོག་རེད། དེ་བར་དུ་དེ་ཁ་ལུས་ནང་ལུས་ཤོད་ད་དེ་ཚོ་ང་སྐད་ཆ་མེད། དེ་མི་ཁ་སང་ལབ་ད་མངའ་རིས་སྐྱེ་དམན་འདི་གི་ལབ་ད་མི་སྐུ་ཞབས་ཟམ་གདོང་རིན་པོ་ཆེ་ལ་པང་གདན་འཁྲབ་དོ་ཨ་ནི། ཨ་ད་དཔེར་བ་ཨ་ནི། ད་ལྟ་དགེ་བཤེས་ད་ལྟ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མཁན་པོ་དང་དགེ་བཤེས་ལྷ་རམས་པ་དང་དེ་འདྲའི་རྐྱང་རྐྱང་རེད་འདུག་ཨ་ནི། དེ་ཚོ་ལ་ཁ་བསླུས་བརྒྱབ་ནས་ད་ང་ཚོ་སངས་རྒྱས་བསྟན་པ་ག་བ་ལ་སླེབས་སོང་ད། དེ་འདི་དེ་ཁ་ལུས་ཐོད་ལུས་བཤད་དེ་ཐོག་ལ་ང་གས་ཞུགས་མེད་རོ། ག་ཚེ་ན་ཁོ་རང་ཚོ་བསོད་ནམས་ཉམས་ཀྱི་རེད། དེ་སྔས་མ་ད་ལྟ་འཕྲིན་ལས་སྐལ་བཟང་ག་ཅིས། ད་ནང་བཞིན་འཇིགས་མེད་བཀྲ་ཤིས་ག་ཅིས། འོ་དེ་འདྲས་བྱས་ནས་མི་ལྷ་ཆོས་སྲིད་སྲུང་མ་མེད་པ་མ་རེད། མི་ཡོད་ཡོད་རེད། མི་འཇུས་སོང་ཏག་ཏག་འོ་དེ་འདྲས་རེད། འདི་རྩིས་ཤེས་དེ་ང་གས་ལབ་གི་མེད་རོ། ད་ད་ལྟ་གཞུང་འབྲེལ་གོ་སྒྲིག་བྱས་ནས་གྲོས་ཚོགས་འགྲོ་མ་བཅུག་དེའི་ཐོག་ལ་ཨ་ནི་བགྲོ་གླེང་མང་པོ་བྱེད་དགོས་ཀྱི་འདུག་ཞུ་ཡིན་རོ། དེ་ཚེ་བརྟན་ཕུན་ཚོགས་ཟེར་དང་། ཨ་ནི་དེ་བསྟན་དབྱངས་ཟེར་དང་དེ་འདྲའི་འདུག་ཨ། ཁ་ཤས་འདུག་ཨ། དེ་རྒྱུག་ཁྱི་ཁ་ཤས་འདུག་ཨ། རྒྱ་མི་ཕོག་རག་དེ་ཀྱོག་ཁ་ཤས་འདུག་ཨ། དེ་ཚོ་དེ་གལ་དགོས་རྒྱུ་གལ་ཆེན་པོ་མཐོང་གི་མི་འདུག་མི་གཅིག་དགུ་གཅིག་བྱེད་མཁན་ད་ད་ལྟ་གཞུང་ཟིན་དེ་མཁན་བཀའ་ཤག་དེ་རེད། ད་ལྟ་དེ་ག་ས་ཁོ་ག་ས་སྤྱི་རྒྱུ་སྒེར་བདག་བྱེད་མཁན་དེ་མིང་ད་ག་ས་ཟླ་བ་ཚེ་རིང་ཟེར་དེ་ག་ཤེད་འདུག་ང་གྲོས་ཚོགས་ཚོགས་ག་ཡོང་ཡིན། གོས་ཐུང་ཇིན་གོས་ཐུང་གོན་ནས་ཡོང་ནས་གྲོས་ཚོགས་ཚོགས་ག་ཡོང་ཡིན་ཟེར་ན་ག་རེ་ཟེར་གོ་རེད། སུ་ལ་མགོ་སྐོར་བཏང་གོ་རེད། མི་མང་ལ་མགོ་སྐོར་བཏང་ཐུབ་དེ་ལྟ་གི་འདུག་ཁོ་ཚོ། མགོ་སྐོར་བསླུ་བྲིད་འོག་ལ་འགྲོ་ཡ་འདུག་ཡ་ལ་སྐྱེ་ཡ་འདུག་ལྟ་གི་འདུག་ཡ་ལ་སྐྱེ་ཐུབ་མ་མི་མང་ལྐུགས་པ་མ་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འཛིན་གྲྭ་བདུན་པ་བརྒྱད་པ་མ་ཀློག་ཀྱོག་ད་བོད་པ་ཡོད་ཀྱི་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལ། འདི་ཡན་ཀློག་མཁན་རྐྱང་རྐྱང་མ་གཏོགས་འདི་འོག་ལ་ཡོང་ཡོད་མ་རེད། ཚང་མས་མགོ་ཚོས་གོ་རེད། གཞིས་ཆགས་མི་དེ་ཚོ་ག་ཧང་འདྲ་སང་དེ་འདུག་ལབ་ཀྱི་འདུག་ཁ་གྲག་གི་ཡོད་མ་རེད། མ་ཁ་གྲག་ཁ་ཡོད་མ་རེད། ཁོང་ཚོ་ཞེད་སྣང་ལ་ཡོད་རེད། སྤུ་གུ་སྐྱོབ་གསོ་བྱེད་ཉེན་ཁ་དང་སྤུ་གུ་སློབ་གྲྭའི་འགྲོ་ལམ་བཀག་འོང་ཞེད་སྣང་དང་ཞེད་སྣང་མང་པོ་ཅིག་འོག་ལ་ཁོང་ཚོ་དེ་སྒུག་གོ་རེད། གཞིས་ཆགས་མི་ཚོ་ཁ་གྲག་ཕོད་གོ་མ་རེད། ཁ་ཡོད་མ་རེད་ཁོང་ཚོ། སྒེར་ལ་ཁོང་ཚོ་འདི་བྱེད་ཀྱི་རེད་ཁོང་ཚོ། གནོད་སྐྱོན་བྱེད་ཀྱི་རེད། འགྲོ་ལམ་བཀག་གི་རེད་བ། འོ་དེ་བྱས་ནས་ཁོང་ཚོ་ཁ་གྲག་ཕོད་གོ་མ་རེད། ཁ་ཡོད་མ་རེད་ཁོང་ཚོ། གཞིས་ཆགས་དེ་གན་ཚོ་ཁ་ཡོད་མ་རེད། ཁ་བཙུམ་དེ་ཚོ། ད་ལྟ་མངའ་རིས་མི་མང་གླེང་སྟེགས་ནང་མི་པུ་ར་གཉིས་ཤོར་དེ་ནང་བཞིན་རེད་འདུག་འཇམ་ཏིང་ངེ། ད་དེ་མངའ་རིས་མི་མང་གླེང་སྟེགས་ནང་མང་ཆེ་གཞིས་ཆགས་ཁག་མི་རྐྱང་རྐྱང་རེད། ཨ་ནི་མི་པུ་ར་གཉིས་རྩིས་རྒྱག་བསྡད་ཤོག་ནས་ངོ་ཚ་ལ། དང་པོ་འོས་བླུག་དུས་བསམ་བློ་ཡག་པོ་མ་བཏང་། ད་འོས་གོ་བླུག་ཚར་མི་ཕལ་ཆེར་མགོ་ལོག་བཙལ་ད་ལབ་ཡ་ཁས་ལྷག་ཡོད་མ་རེད། ད་གཉིས་རྩིས་རྒྱབ་བསྡད་ཡ་རེད། འོ་དེ་འདྲ་ཞིག་འདུག་ད་བོད་པའི་ནང་། འོ་དེ་འདྲ་ད་ང་ཚོ་ད་ལྟ་ཉམས་པ་སླར་གསོའི་ནང་ལ་ཡོད་མཁན་དང་། བོད་རྒྱལ་ལོ་དྲ་ཚོམས་ནང་ཡོད་མཁན་དེ་ཚོ་དངོས་གནས་དྲང་གནས་རྟག་པར་ཅིག་དངོས་གནས་དྲང་གནས་བོད་སྤྱི་པའི་གི་འགན་འཁྱེར་ནས་བཀའ་མོལ་གནང་མཁན་རྐྱང་རྐྱང་ཡིན་སོང་ཙང་། ཚང་མ་གི་བཀའ་མོལ་འདི་ཚོ་གསར་པ་ནས་འགྱུར་བ་ཅིག་བཏང་ནས་བཀའ་མོལ་གནང་དགོས་འདུག་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་གྲོས་ཚོགས་ད་སང་ཉིན་གྲོས་ཚོགས་ཚོགས་ཀྱི་རེད། ཨ་ནི་སང་ཉིན་གྲོས་ཚོགས་ཚོགས་ཀྱི་རེད། གྲོས་ཚོགས་ཚོགས་ནས་ཁོ་ཚོ་དེ་ཁྲིམས་གཞི་གསར་པ་ག་རེ་བཟོས་ནས་ལམ་ནས་འགྲོ་གི་མ་རེད་ཁོ་ཚོ། དེ་ལ་དེ་དར་ནག་ཚོགས་པ་ཟེར་ནས་མི་འདུག་སྤྱི་སེམས་དཔུང་ཚོགས་ཟེར་ནས་མི་འདུག་གཞི་རིམ་རུ་ཁག་ཟེར་ནས་མི་འདུག་གས་བཀོད་སྤྱོད་བྱས་ཡ་མ་རེད། དེ་ང་ཚོས་སེམས་ཁྲལ་བྱེད་དགོས་མ་རེད། གས་བཀོད་སྤྱོད་བྱས་ཡ་མ་རེད། ད་དེ་ལས་ད་གལ་ཆེ་ཤོས་དེ་རྒྱ་གར་གྱི་བདེ་སྲུང་ལས་ཁུངས་ལ་སྙན་ཞུ་བརྒྱབ་ན་ཡག་པོ་འདུག་ཟེར་དྲན་གྱི་འདུག་ར། འདི་ང་ཚོ་ཉམས་པ་སླར་གསོའི་ངོས་ནས་ཚོགས་གཙོ་ཚོགས་གཞོན་ངོས་ནས་བཏང་གི་ཡོད་ན་འདྲ། ཨ་ནི་དངོས་གནས་དྲང་གནས་བོད་རྒྱལ་ལོ་གི་ཚོགས་གཙོ་ཚོགས་གཞོན་ངོས་ནས་བཏང་གི་ཡོད་ན་འདྲ། གང་ལྟར་འདི་གཅིག་སྙན་ཞུ་བརྒྱབ་ནས་འདི་འདྲས་འདི་འདྲས་འདུག་ད་རྒྱ་གར་གྱིས་སྲུང་སྐྱོབ་བྱེད་དགོས་འདུག་ཟེར་ནས་ཡི་གེ་ཞིག་བཏང་གི་ཡིན་ན་དེ་ཕན་ཆེ་གི་རེད་མ་གཏོགས་དེ་ང་ཚོ་དེ་ལ་ལབ་མ་ལབ་ཡོད་མ་རེད། འོ་དེ་འདྲས་ཞིག་དྲན་གྱི་འདུག་ལགས་སོ།